རིང་བོད་ཟླ་9 པའི་ཚེས་22 ལྷ་བབས་དུས་ཆེན་གྱི་དུས་ཚིགས་ཁྱད་པར་བ་དེའི་ཐོག་བོད་མིའི་ཚོགས་པ་སྐྱིད་སྡུག་བཞི་ཐུན་མོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སོང་། དེ་ཡང་བར་ཁམས་རོང་པ་ཤོག་ཁག་ཆེ་ཁག་དང་། བར་ཁམས་སོག་ཤོད་བརྟན་བཞུགས་གོ་སྒྲིག་ཚོགས་པ། བར་ཁམས་ཁྲི་འདུ་མི་མང་བརྟན་བཞུགས་གོ་སྒྲིག་ཚོགས་པ། དེ་བཞིན་རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་དབུས་རྒྱུན་ལས་བཅས་ཚོགས་པ་སྐྱིད་སྡུག་བཞི་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་བཟང་པོ་ཐོབ་པའི་ཐོག་མགོན་པོ་གང་ཉིད་ནས་ཐུགས་བརྩེ་བ་ཆེན་པོས་ད་རང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་4000་ལྷག་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་བ་དང་སྦྲགས་ཏེ། བོད་མིའི་ཚོགས་པ་སྐྱིད་སྡུག་བཞི་མཉམ་རུབ་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་རྡོ་རྗེ་ཆོས་བདུན་གྱི་ངོ་བོར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཆེད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལོ་གསུམ་གྱི་སྐབས་གསུངས་པའི་ཆོས་ཡོངས་སུ་རྫོགས་པ་ཞིག་བོད་ཡིག་ནང་ཡོད་པ་དང་། དེ་དག་བརྒྱུད་ནས་བསྟན་འགྲོ་སྤྱི་ལ་ཕན་ཐོགས་ཡོད་པའི་དགེ་མཚན་ཆེན་པོ་ཞིག་ཡོད་པ་དང་། དེའི་ཆེད་དུ་ཚེ་སྒྲུབ་བྱེད་ཡ་དེ་ཧ་ཅང་ཡག་པོ་རེད་ཅེས་བཀའ་སྩལ་སོང་བ་མ་ཟད། ལྷག་པར་དུ་ཚེ་དབང་ཞུས་པའི་དགོས་དོན་དེ་ཡང་མི་ཚེ་བཟང་པོ་ཞིག་དང་དོན་དང་ལྡན་པ་ཞིག་སྐྱེལ་རྒྱུ་ཆེད་རེད་ཅེས་བཀའ་ཟབ་མོ་སྩལ་སོང་། ཨ་ནི་གང་ལྟར་སེམས་མ་སྐྱིད་པའི་ཐོག་ནས་དེང་སང་འཛམ་བུ་གླིང་འདི་སྒང་ལ་འཁྲུག་ཆ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དང་། སེམས་མ་སྐྱིད་པ་འདི་གིས་ད་ཅིག་ཕར་སེམས་འདུལ་ཐབས་སྐོར་ལ་ཡང་ད་དོ་སྣང་བྱེད་མཁན་ཞེ་པོ་ཅིག་འདུག་ག། དེ་འདྲ་ཞིག་ཡོད་པའི་ཁ་ཐུག་དེ་ད་སངས་རྒྱས་པའི་ཆོས་ཀྱི་སེམས་འདུལ་ཐབས་བྱེད་ཡ་དེ་རིགས་པ་ལ་བརྟེན་ནས་རྒྱུ་མཚན་ལ་བརྟེན་ནས་འགྲོ་བསྡད་ཡ་ཅིག། བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཡ་ཡི་སྐད་ཆ་དེ་མེད་པ་བྱས། བཅོམ་ལྡན་འདས་ཀྱིས་གསུངས་ཞེས་པ་དེ་གི་ལྡེ་མིག་བཟོ་འདྲ་བྱས་ནས་ཨ་ནི་སོ་སོ་བསམ་བློ་བཏང་སོ་སོས་དཔྱད་པ་བྱས། འདུག་སེ་ད་འགྲོ་ཡ་དེ་དངོས་གནས་དྲང་གནས་དེ་རེད་ཤག། དེ་སྤོབས་པ་སྐྱེ་ཡ་ཞིག་རེད་ཤག། ད་དེ་བཤད་ཡོང་དུས་ང་ཚོ་བོད་པ་ལ་ཆ་བཞག་ན་དངོས་གནས་སྤོབས་པ་སྐྱེ་ཡ་ཞིག་རེད་འདུག་བ། དེ་འདྲའི་གི་ད་བསམ་བློ་བཏང་དེ་དེ་དབྱིན་ཇི་ལབ་དགོས་རེད་མ་རེད། ཧིན་དི་ལབ་དགོས་མ་རེད། ལེགས་སྦྱར་ལབ་དགོས་མ་རེད། རྒྱ་ཡིག་ལབ་དགོས་མ་རེད། ང་རང་ཚོ་རང་གི་བོད་ཡིག་གི་ཐོག་ནས་ད་འགྲེལ་བཤད་ཆ་ཚང་རྒྱག་ཡོད་རེད་ཅིག། སྐད་ཡིག་གཞན་དག་ཚོས་ཚུར་བསྟུན་དགོས་ཆ་བཞག་མ་གཏོགས་ཕར་བསྟུན་དགོས་ཅེས་མི་འདུག། སྔ་དྲོའི་བརྟན་བཞུགས་གྲུབ་མཚམས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཐེངས་འདིའི་བརྟན་བཞུགས་གསོལ་འདེབས་ཞུ་མཁན་འབར་ཁམས་སོག་ཤོད་ཚོགས་པ་དང་། བར་ཁམས་རོང་པོ་ཤོག་ཁག་ཆེ་ཁག་གཉིས་ཁག་སོ་སོ་ནས་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་མཛད་སྒོ་ཚོགས་གནང་ཡོད་པ་རེད། སྐབས་དེར་འབར་ཁམས་སོག་ཤོད་བརྟན་བཞུགས་གོ་སྒྲིག་ཚོགས་པའི་སློབ་སྟོན་པ་སོག་ཞབས་དྲུང་རིན་པོ་ཆེ་མཆོག་ནས། བོད་ཁ་བ་གངས་ཅན་ལྗོངས་འདིར་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་ཀྱིས་བཅགས་ཏེ་ད་བར་ལོ་ངོ་སྟོང་ཕྲག་རིང་ཐུགས་བརྩེ་བ་ཆེན་པོས་ཆོས་སྲིད་གཉིས་ཀྱི་ཐོག་བཀའ་དྲིན་བླ་མེད་དུ་བསྐྱངས་པའི་མཛད་པ་རྣམ་ཐར་ཁག་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་འབྲེལ་ནས། ལྷག་པར་དུ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་བར་བསྟན་འགྲོ་སྤྱི་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་ཀུན་ལ་བསྐྱངས་པའི་བླ་ན་མེད་པའི་མཛད་རྗེས་ཁག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། བར་ཁམས་སོག་ཤོད་གཞིས་བྱེས་གཉིས་ནས་མགོན་པོ་མཆོག་ལ་རིན་ཆེན་གསེར་གྱི་གཟེངས་རྟགས་ཤིག་འདེགས་འབུལ་ཞུས་སོང་བ་མ་ཟད། ཁོང་རྣམས་ནས་རྒྱལ་བའི་བཀའ་དགོངས་གཞིར་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པ་འདི། མ་འོངས་པར་ཕ་རྒྱུད་བུ་རྒྱུད་ནས་རྒྱུན་འཛིན་གནང་རྒྱུ་དང་། བོད་མིའི་ཆོས་དང་རིག་གཞུང་དར་སྤེལ། མི་རིགས་གཙང་མ་སྤེལ་རྒྱུ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ཤར་བསྐྱོད་བྱ་རྒྱུ་ཡིན་ཅེས་དམ་བཅའ་ཕུལ་སོང་། བར་ཁམས་སོག་ཤོད་སེར་མོ་ལྗོངས་ཀྱི་འགྱུར་བ་མེད་པའི་དམ་བཅའ་གསུམ། དང་པོ་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ཟིན་པ་དེ་མ་འོངས་པར་འགྱུར་བ་མེད་པར་ཕ་ཐོག་བུ་རྒྱུད་ཀྱི་རྒྱུན་འཛིན་བྱ་རྒྱུ། གཉིས་པ། གཉིས་པ་བོད་མིའི་ཆོས་དང་རིག་གཞུང་དར་སྤེལ་དང་མི་རིགས་ཀྱི་ངོ་བོ་གཙང་མ་གཙང་ཉར་ཐུབ་པ་བྱ་རྒྱུ། གསུམ་པ་བཙན་བྱོལ་དུ་གོང་ས་མཆོག་ནས་བསྟན་པའི་ལམ་དབུ་མའི་ལམ་གཙོས་པའི་ཆོས་སྲིད་གཉིས་ཐད་བཀའ་དགོངས་འོག་ཤར་རྒྱུག་དང་བོད་སྤྱི་པ་གང་དུ་ཕྱིན་པ་ཡིན་ན་དེའི་ཐོག་རྡོག་རྩ་གཅིག་སྒྲིལ་ཞུ་རྒྱུ། དེའི་རྗེས་བར་ཁམས་རོང་པོ་ཤོག་ཁག་ཆེ་ཁག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕུན་ཚོགས་ཚེ་རིང་ལགས་ཀྱིས། ད་རེས་གཙོ་བོ་བཙན་བྱོལ་ནང་ཡོད་པའི་རོང་པོ་ཤོག་ཁག་ཆེ་ཁག་གི་མི་མང་ཡོངས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱིས་དམ་ཚིག་གཙང་པའི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་རིན་ཆེན་འཁོར་ལོའི་གསེར་གྱི་གཟེངས་རྟགས་འདེགས་འབུལ་ཞུ་ཐུབ་པ་བྱུང་བ་ཞིག་ཡིན་པ་དང་། དེ་བཞིན་བོད་བར་ཁམས་རོང་པོ་ཤོག་ཁག་ཆེ་ཁག་ཁུལ་དུ་དོལ་རྒྱལ་བསྟེན་གསོལ་གྱི་ཐད་དཀའ་ངལ་འཕྲད་མུས་ཡིན་ན་ཡང་། བཙན་བྱོལ་ནང་དུ་ཡོད་པ་ཚོའི་ངོས་ནས་དཀའ་ངལ་དེ་དག་སེལ་རིགས་ལ་འབད་བརྩོན་ཞུ་མུས་ཡིན་ལ། ད་དུང་ཡང་མུ་མཐུད་ནས་བྱ་རྒྱུ་ཡིན་ཅེས་དམ་བཅའ་ཕུལ་ཡོད་པ་རེད། རྩ་བའི་དེ་རིང་འདི་ལ་ཡ་ད་སྐལ་བཟང་གི་ཉིན་མོ་འདི་ལ་གཟེངས་རྟགས་དང་བརྟན་བཞུགས་དུས་གཅིག་ལ་འབུལ་ཡ་ཡོད་པ་དེ་གཙོ་བོ་ཨེ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་རོང་པོ་ཤོག་ཁག་ཚེ་བརྒྱད་ཀྱི་མི་མང་དེ་གི་དེ་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་དམ་ཚིག་གཙང་མ་གཙང་རྐྱང་གི་སྒོ་ནས་དོལ་རྒྱལ་དང་འབྲེལ་བ་སྤུ་ཙམ་མེད་པའི་ཐོག་ནས་ད་ རྡོག་རྩ་གཅིག་སྒྲིལ་གྱི་ཐོག་དེ་འདྲའི་ཟེར་གྱི་ཉམས་ལེན་ལ་བརྟེན་ནས་ད་ང་རང་ཚོས་ཕུལ་ཐུབ་པ་བྱུང་ཡོད་རེད་ཅེས་བྱས་ནས་དེ་བཅས་ཞུ་ཡ་ཡིན། གཟེངས་རྟགས་འབུལ་བཞེས་གྲུབ་པའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བླ་མ་ལ་བརྟན་བཞུགས་ཕུལ་རྒྱུ་ནི། འབུལ་རྟེན་གྱི་ཐོག་ནས་བརྟན་བཞུགས་ཡོང་ཡ་ཞིག་མ་ཡིན་པར། གཙོ་བོ་བླ་མ་དང་སློབ་མའི་དབར་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་དགོས་རྒྱུ་ནི་གལ་ཆེན་པོ་རེད་ཅེས་བཀའ་སྩལ་སོང་། ཅིག་བླ་མ་ལ་ཡ་བརྟན་བཞུགས་ཕུལ་ཟེར་ཡ་དེ། འབུལ་དངོས་ཀྱི་ཐོག་ནས་ཅིག་བརྟན་བཞུགས་ཡོང་ཡ་ཟེར་མཁན་དེ་མ་རེད། དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་པ་ཡིན་ན། ཨེ་ནི་བླ་མ་དང་སློབ་མའི་བར་ལ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་རེད། ང་ཆ་བཞག་ནས་ཧོ་ཁ་འདུག་བལྟས་པ་ཡིན་ན་ཤེས་གསལ་རེད་པ། ད་ང་སྐྱེ་ས་ཨེ་ན་ཨ་མདོ་སྐུ་འབུམ་གྱི་གྲོང་གསེབ་ཆུང་ཆུང་ཅིག་ལ་ཡ་ད་སྐྱེས་བསྡད་པ་ཅིག་རེད། ད་དེ་འདྲ་གི་སྤུ་གུ་ཅིག་ག་ལེ་ག་ལེ་ལ་ཡ་ད་དེ་རྒྱལ་བ་རིན་པོ་ཆེ་མིང་རུ་ཐོགས། ད་ཨེ་ནི་ང་རའི་ངོས་ནས་ཡིན་ནའི་ད་ལོ་80་གྱ་གྲངས་ད་ལོ་81་དེའི་རིང་ལ་ཡ་ཅིག་གང་ལྟར་བོད་སྤྱི་པའི་དོན་དག་ལ་ཡ་ད་སེམས་ཁུར་ཞིག་བླངས་བྱས། ཅིག་གང་ཡོང་ཅི་ཡོང་བྱས་པ་རེད། ས་འདི་འདྲ་ཡིན་དུས་ཙང་ནས་ཧོབ་ཁ་ལ་ཡ་ཨེ་ནི་སྐུ་འབུམ་གྱི་ཉེ་འཁོར་ས་ཆ་ཁུ་ཀྱོག་ཁུ་ནས་རི་ཞིག་ལ་སྐྱེས་པའི་སྤུ་གུ་ཞིག་དེ་འདྲ་ཆགས་ཡ་ཟེར་མཁན་དེ་ཁོ་ལས་དང་སྨོན་ལམ་དེ་འདྲས་ཀྱི་ད་ག་སོག་རེད་ཕ་གིའི་ཤུགས་རྐྱེན་ཆེན་པོ་ཅིག་ཡོད་རེད་མ་གཏོགས་ད་ག་ཟེ་ཡོང་མ་རེད་པ་ད། ང་འཕགས་པ་སྤྱན་རས་གཟིགས་ཡིན་ཟེར་གྱི་མེད་ད། ད་འཕགས་པ་སྤྱན་རས་གཟིགས་རྐང་པ་ན་བྱས། ད་ག་ཚོད་སོང་ནས་སྤྱན་རས་གཟིགས་ཁ་རྒྱུག་ཤིག་ངེས་ཅིག་བཞེངས་དགོས་ཡ་རེད་ཤག་ང་མི་ཕལ་པ་ཞིག་རེད་མ་གཏོགས། ད་དེ་ལས་དང་སྨོན་ལམ་དང་དེ་འདྲས་ཀྱི་ལྷག་པའི་ལྷ་ཡིས་བྱིན་གྱིས་བརླབས་པ་དེ་འདྲས་ཀྱི་ནི་ཁྱད་པར་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ལས་དང་སྨོན་ལམ་གྱི་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་དང་དམ་ཚིག་ཟེར་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་འཛམ་བུ་གླིང་གི་ཅིག་ཆབ་སྲིད་རྐྱང་རྐྱང་གི་འགོ་ཁྲིད་ལབ་པ་ཡིན་ན་དེ་ལས་དང་སྨོན་ལམ་ཕྲན་བུ་དེ་ཡོང་གི་རེད་མ་གཏོགས་ད་ག་ཟེ་གི་དེ་ག་ཡོད་མ་རེད། དེ་བཞིན་ད་རེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་མགོན་པོ་མཆོག་གི་སྐུ་མདུན་དུ་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱ་རྒྱུ་ཡིན་སོགས་ཀྱི་དམ་བཅའ་ཕུལ་བ་དང་འབྲེལ་མགོན་པོ་གང་ཉིད་ནས་བཀའ་སློབ་ཕེབས་དོན། རྒྱལ་མཆོག་སྐུ་ཕྲེང་བདུན་པ། གང་ལྟར་རྙིང་མའི་ཆོས་གནང་གི་ཡོད་མ་རེད། དགེ་ལུགས་གཙང་མ་རུ་ཅིག་རེད། ད་དགེ་ལུགས་རྐྱང་རྐྱང་རུ་ཅིག་རེད། ཨ་ནི་ཁོང་གི་ཡོངས་འཛིན། ཨ་ནི་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དོལ་རྒྱལ་གྱི་ཐོག་ལ་དམ་དྲག་ག་འདྲ་ཞིག་གནང་འདུག་ག་དེ་རྣམ་ཐར་ནང་འདུག་ག་རྣམ་ཐར་དེ་བོད་ལ་པར་བརྐོས་པ་རེད། ང་ཚོས་དེ་བ་བཟོས་མ་རེད། ཨ་ནི་དེ་ཕ་བོང་ཁ་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་གོང་མའི་སྐུ་ཚེ་སྟོད་ལ་ཞེ་པོ་ཅིག་ཆ་འཇོག་གནང་གི་ཡོད་རེད། སྐུ་ཚེ་སྨད་ལ་ཡང་བཀའ་བཀྱོན་གནང་ས་ཆགས་པ་རེད། དོལ་རྒྱལ་ཁོ་རང་ཆགས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གནས་ཚུལ་དེ་ཚོ་ཚང་མ་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱས་ན་ཨ་ནི་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་ཅིག་ཁྱེད་རང་ཚོ་ཕར་ཚུར་དང་འབྲེལ་བ་རེ་བ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ། དེ་ཨ་འདྲ་པོ་འདུག་གསལ་བཤད་བྱས་ནས་ཕན་གྱི་ཡོད་རེད། ད་དུང་ཡིན་ནའི་གསལ་བཤད་བྱ་གལ་ཆེན་པོ་རེད། བྱས་ཙང་ཁ་སང་མི་གི་ཁ་སང་རུ་རེད་ད་ཟླ་ཉིན་མི་ཡོད་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་བྲག་གཡབ་ཏུ་བརྟན་བཞུགས་ཕུལ་བྱས། ཨེ་ནི་ང་དེ་ཕྱིན་ཆད་མ་འོངས་པ་ལ་ཡ་གཞིས་བྱེས་མཉམ་འཛོམས་བྱུང་བའི་ཁ་ཐུག་ལ་ཡ་བྲག་གཡབ་ལ་ཡོང་རོགས་ཞེས་ཟེར་ནས་ཨ་དེ་གསུངས་སོང་། ཨ་དེ་དུས་ངས་དེ་ལབ་ཡིན། སྔ་མོ་ལོ་རྒྱུས་ཤིག་ངས་དྲངས་བྱས། སྔ་མོ་དགའ་ལྡན་ཤར་རྩེ། ཨ་ནི་དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡ་ངས་དེ་འགྲེལ་བཤད་བརྒྱབ་པ་རེད། ད་ཁྱེད་རང་ཚོ་གནས་ཚུལ་དེ་འདྲ་རེད་ད། ད་ཁྱེད་རང་ཚོས་མི་གཙང་མ་ཞིག་བྱས་པ་ཡིན་ན་ང་ཤར་རྩེ་གྲྭ་ཚང་ལ་ཡོང་གི་རེད། ཁྱེད་རང་ཚོ་གཙང་མ་ཞིག་མ་བྱས་ན་ང་ཤར་རྩེ་གྲྭ་ཚང་ལ་ཡོང་ཐུབ་ཀྱི་མ་རེད་ད་ཟེར་ལབ་ཡོད། ལྷག་པར་དུ་འབར་ཁམས་སོག་གཞིས་མི་མང་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཆེན་པོས་ལམ་སྟོན་མཛད་པའི་དབུ་མའི་ལམ་གྱི་ཐོག་ཤར་བསྐྱོད་བྱ་རྒྱུའི་དམ་བཅའ་ཕུལ་བར་མགོན་པོ་གང་ཉིད་ནས་ཐུགས་རྗེ་ལེགས་གསོལ་མཛད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་ནས་བཟུང་། འདས་པའི་ལོ་ངོ་མང་པོའི་རིང་སྐུའི་མྱོང་བ་དང་ཐུགས་བཞེད་ཟབ་མོ་མཛད་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་ལམ་སྟོན་མཛད་པ་ཞིག་ཡིན་པ་ལས། མགོན་པོ་གང་ཉིད་ནས་བསམ་བློ་གང་ཡང་མ་བཏང་བ་དང་བློ་ཁོག་གིས་མ་འདང་བ། རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མིན་ཅེས་བཀའ་ཟབ་མོ་སྩལ་སོང་། ཨ་ནི་ད་དེ་དུས་རེད། ནེ་རུས་བོད་བཅིངས་འགྲོལ་གཏོང་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར། དེ་ནེ་རུ་རང་གསུངས་བྱུང་། རྒྱལ་ཚོགས་ལ་ཞུས་དེ་འདྲ་བྱས་ནས་ཕན་ཐོགས་མ་རེད་ཟེར། ད་རིམ་པས་རྒྱ་མི་རང་ཀྱང་གཏུགས་ནས་སྐད་ཆ་བཤད་དགོས་རེད་ཟེར། དེ་ནེ་རུས་གསུངས་སོང་། ཨ་ནི་དངོས་ཡོད་གནས་ཚུལ་དེ་འདྲ་བཟོ་ཅི་རེད། བྱས་ཙང་ད་འདུག་ཟེར་ནས་ ཨེ་ནི་ང་ཚོས་ད་རྒྱལ་ཚོགས་ལ་ཞུ་ཡག་དེ་ཚོ་མང་པོ་བྱས་པ་རེད། མཐའ་མ་ཨེ་ནི་སྤྱི་ལོ་1974ལོ་ལ་ཡ། ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གཞུང་རང་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡག་ཅིག་ད་བསམ་བློ་བཏང་དགོས་ཀྱི། 74ལོར་གཏན་འཁེལ་ཡིན། སྤྱི་ལོ་1974ལོར། དེ་དུས་དབང་རྡོར་ལགས་དང་རྟ་མགྲིན་ལགས། ས་སྐྱ་རྟ་མགྲིན་དང་ཁོང་ཚོ་དེ་དུས་ཀྱི་ད་མི་རབས་དེ་རེད། ང་ཚོ་གོ་བསྡུར་བྱས། ད་མཐའ་མ་འདུག་གཏན་འཁེལ་རེད། སྤྱི་ལོ་1978ཀྱི་ལོ་མཇུག 79འི་ལོ་ལ་ཡ་ཏེང་ཞའོ་ཕིང་གིས་ཨ་ནི་ང་ལ་འབྲེལ་བ་བྱེད་ཡག་གི་འདོད་པ་ཡོད་ཟེར། ད་འདུག་ཟེར་ནས་ཨ་ནི་འབྲེལ་བ་ཞིག་ཚུགས་པ་རེད། དེ་ནས་བོད་ལ་གཉེན་འཕྲད་འགྲོ་ཡག་དེ་འདྲ་ཅིག་གི་ད་གོ་སྐབས་བྱུང་བ་རེད། བོད་ནས་ཚུར་མི་ཡོང་ཡག་གི་གོ་སྐབས་དེ་བྱུང་བ་རེད། ད་འདུག་ཟེར་ནས་ད་ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་གསལ་པོ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་པ། ཡང་ན་རྣམ་དཔྱོད་ཀྱིས་མ་འདང་པ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་ཤར་རེད། རྒྱ་མི་དེ་ལ་ཐུག་ཟེར་ངས་ལབ་ཀྱི་ཡོད། ཨ་ནི་བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་མ་རེད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་མ་རེད། ལོ་རྒྱུས་ལོ་རྒྱུས་བསྡད་བསྡད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཟེར་ང་ཚོ་ཐ་སྙད་བཤད་བསྡད་ཡ་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨ་ནི་ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་དེའི་ཨ་མི་རི་ཀའི་ད་ཕལ་ཆེར་Columbia University་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རོགས་གཅིག་གིས་ཞིབ་འཇུག་བྱས་ནས། ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ། འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨ་ནི་ག་ཟེར་རེད། ཨེམ་པ་ཡར་སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཐོག་ལ་བསམ་བློ་ཞེ་དྲག་བཏང་ཤག་ཧོར་རྒྱལ་པོས་དམག་གི་ཐོག་ལ་བསམ་བློ་བཏང་ཤག་བོད་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཤག་ད་དེ་ཤེས་ཀྱི་འདུག་དེ་གས་བཤད་དུས་འདུག་སེ་རེད། ད་ང་ཚོ་དུས་རབས་20པའི་ནང་སླེབས་བསྡད་ཡོད་རེད། 20 དང་21པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་བྱ་བྱེད་ཀྱི། འོ་ད་དབུ་མའི་ལམ་ཟེར་དེ་དེ་རེད། དེ་བཞིན་མགོན་པོ་གང་ཉིད་ནས་ད་བར་ལོ་ངོ་60ལྷག་རིང་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ད་ལྟ་དགུང་ལོ་80ཕེབས་པའི་མཚམས་དེར། ཡག་བྱུང་ཟེར་རྒྱུའི་ཚབ་ལ་ཡ་འགྲིག་མ་སོང་ཟེར་ལབ་པ་ཡིན་ན་སྐབས་རེ་ཐུགས་ཕམ་ཡོང་གི་འདུག་ཅེས་བཀའ་སྩལ་སོང་། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་བ། བོད་ལ་ཕན་པ་ཆེན་པོ་གཏོང་གི་རེད་བ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80ལ་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་བ། བསམ་པ་ཕམ་ཡག་བྱས་ཡོད། ད་ཡག་བྱུང་ཟེར་རྒྱུའི་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ན་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་ཅིག་ང་ཚོ་རྩ་བའི་ལམ་སྟོན་ཡོད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཤ་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། མཐའ་དོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་དེ་ཡང་མི་རབས་ནས་མི་རབས་བར་གནས་དགོས་ཀྱི་ཡོད་དུས། མི་རབས་རྒན་པ་ཚོ་རྫོགས་མཚམས་སུ་བཙན་བྱོལ་ནང་ཡོད་པའི་མི་རབས་གཞོན་པ་ཚོས་གཞུག་གུ་མཐུད་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད།